ཉེ་ཆར་རང་ང་ས་ཆ་ཞིག་ལ་ཡ། དེ་བོད་པའི་གྲྭ་ཆས་གོན་བསྡད་པ་ཞིག་འདུག་བོད་པའི་གྲྭ་ཆས་གོན་བསྡད་པ་ཁྱོ་ག་གཅིག་འདུག་བོད་པའི་གྲྭ་ཆས་གོན་བསྡད་མཁན་སྐྱེ་དམན་གཅིག་འདུག་ངས་བདེན་ཞིབ་ཕྲ་ངས་རྩད་གཅོད་གང་མ་བྱས། ལྷང་ལྷང་ཅིག་གོ་ཡ་ལ་ཡ་བཟའ་ཚང་རེད་ཟེར་ཅིག་གོ་སོང་། རྒྱན་གཅོད་བྱས་པ་ཡིན་ན་གནས་ཚུལ་ཁག་ཁག་རེད་བ། གཞན་ཡང་འདི་ཡང་བཟའ་ཚང་རང་བྱས། གཅིག་གྲྭ་ཆས་གོན། ཁྱོ་ག་འདི་གི་གྲྭ་ཆས་གོན། སྐྱེ་དམན་འདི་གི་གྲྭ་ཆས་གོན། འདི་བྱས་དེ་ནས་འདི་ཡག་སེ་མི་འདུག་བ། ཟླ་བ་ཁ་ཤས་གོང་ལ་ཡིན། བོད་ནས་གསར་འབྱོར་ཡོང་མཁན་ཁོང་ཚོ་ཚོ་ཁག་ཅིག་ང་ཐུག་པ་རེད། དེ་ནང་ལ་ཕོ་གསར་ཞིག་འདུག་སྐྲ་ལྕང་ལོ་བྱས། ཨ་ནི་གྲྭ་ཆས་ཅིག་གོན། དེ་ཅིག་རྒྱ་འདྲེ་སྟོན་ཁ་རུ་གོན་བསྡད་ཅིག་གོས་ཆེན་སྟོན་ཁ་རུ་གོན་བསྡད་ཅིག་ང་དྲང་པོ་ཞིག་ལབ་ཡིན། ཁྱེད་རང་གྲྭ་པ་ཡིན་པ་ཨ་བོ་ཡིན་པ་ཟེར་ལབ་ཡིན། ཁྱེད་རང་ཨ་བོ་ཡིན་ན་ནི་གྲྭ་ཆས་དེ་ཕུད། སྔགས་འཆང་ཡིན་ན་སྔགས་འཆང་རང་གོས་དཀར་ལྕང་ལོའི་སྡེ་ཞིག་འགྲོ་སྟངས་བྱེད་པ་རེད། འདི་བྱེད་པ་རེད། ཁྱེད་རང་གྲྭ་པ་ཡིན་ན་ནི་སྐྲ་དེ་བཅད་ཟེར་ལབ་ཡིན། ཐུགས་དམ་པོར་ད་ཁ་ཐུག་ལབ་ཡིན། བྱས་ཙང་དེ་ཚོ་འཕྲད་དེ། ཁ་སང་རང་རེད་རིན་པོ་ཆེ་ང་གཉིས་སུ་རེད། ང་གཉིས་སྐད་ཆ་བྱུང་། སྔ་མོ་བོད་ལ་ཡ་མི་དད་པ་དག་སྣང་བྱས་ནས་འགྲོ་བསྡད་པའི་ཁ་ཐུག་གི་གནས་ཚུལ་འདི་ད་རེས་ཁ་སང་དོགས་པ་ཐེ་ཚོམ་བྱས་ནས་ལྟ་བསྡད་མཁན་གྱི་དཀྱིལ་ལ་ཡ་འདི་བྱས་ན་ཁྱོན་ཡག་པོ་མི་འདུག